འདི་རི་རྒྱ་ལྷུན་པོའི་འོག་ལ་ང་ཚོའི་གྱོན་པ་སློབ་གྲྭ་ཆགས་ཡོད་པ་དང་། དེ་ནི་རི་ནི་ངོ་མ་མཐོ་ཞིང་ཧ་ཅང་ཆེ་བའི་ནམ་མཁའ་ནང་དུ་འཛུལ་ཡོད་པ་དང་མཚུངས། དེ་ནི་ང་ཚོའི་རྩ་དང་པོ་ནི་ང་ཚོའི་སློབ་མ་རྣམས་ཀྱིས་སློབ་སྦྱོང་བྱེད་ས་དང་། དེའི་རྟགས་ནི་དགེ་རྒན་རྣམས་ཀྱི་ཉལ་ཁང་ཡིན། དེ་བའི་རྗེས་ནི་ང་ཚོའི་མེ་ཏོག་ལྡུམ་ར་ཡིན་པ་དང་། དེའི་ནང་ལ་སྔོ་ལྗང་ལྗང་ཡིན་པ་ནི་ད་དུང་ཁོ་ཚོའང་ཁ་འབྱེད་མ་ཐུབ་པའི་རྟགས་ཡིན། རེད་ཡ། འདི་ནི་ང་ཚོ་བཀའ་དྲིན་ཆེ་བའི་ཨ་མྱེས་རབ་དགའ་ཁོ་ཚོ་ཡི་མཆན་གཅིག་གིས་ང་ཚོ་ལ་འཛུགས་སྐྲུན་བྱས་པ་དེ་ལྟར་ང་ཚོས་ལྷག་ཏུ་འབད་བརྩོན་བྱེད་དགོས་པ་ཡིན། འདི་ནི་ང་ཚོའི་མེ་ཏོག་ལྡུམ་ར་ཡིན་པ་དང་། དེའི་མེ་ཏོག་རྣམས་ནི་ལ་ལ་ཁ་བྱེ་བ་དང་། ལ་ལ་ནི་ད་དུང་ཁ་མ་བྱེ་བ། ཁོ་ཚོ་ཁ་མ་བྱེ་བའི་རྟགས་ནི་ཁོ་ཚོ་ང་རྒྱལ་དང་ཡ་ཆེན་པོ་བྱས་ན་ཡང་ཁོ་ཚོ་ང་རྒྱལ་དང་ཕྲག་དོག་བྱས་ནས་ཡ་ལ་ཁ་མི་བྱེ་མ་ཐུབ་པའི་རྟགས་རེད། དེར་བརྟེན་ང་ཚོ་སློབ་མ་རྣམས་ཡང་ཤེས་རིག་ཇི་ལྟར་མཁས་ན་ཡང་། ང་རྒྱལ་དང་ཕྲག་དོག་བྱེད་མི་ཉན་པ་ཡང་ང་ཚོ་ལ་གནས་ལུགས་ཆུང་ཆུང་ཞིག་མཚོན་ཡོད། དེ་རྣམས་ནི་དེའི་མེ་ཏོག་དམར་པོ་རྣམས་ནི་ཁོ་ཚོ་ཉམ་ཆུང་བའི་ངང་ནས་ཁེར་རྐྱང་གི་ངང་ནས་སློབ་སྦྱོང་ཡག་པོ་བྱས་ནས་ད་ལྟ་ནི་མཛེས་སྡུག་ལྡན་པ་ཡིད་དབང་འཕྲོག་པ་ཞིག་རེད། ཁྱོད་ཀྱིས་ལྟོས་དང་། དེའི་མེ་ཏོག་དམར་པོ་ནི་ཅི་འདྲ་བའི་མཛེས་པ་ལ་ཨང་། ང་ཚོ་མ་འོངས་པ་ཡང་ད་ལྟར་སློབ་སྦྱོང་ལེགས་པོར་བྱས་ནས་མ་འོངས་པར་ང་ཚོའི་བོད་ལྗོངས་དང་ང་ཚོའི་ཕ་ཡུལ། ང་ཚོའི་མི་རིགས་ཚང་མ་ལ་རང་གི་ལང་ཚོ་འབུལ་དགོས་པ་རེད། མེ་ཏོག་དེ་ལྟ་བུ་དང་ང་ཚོའི་ཡ་འཚར་ལོངས་བྱུང་ན་ཡང་རང་མཛེས་པ་མ་ཟད་ད་དུང་མི་རྣམས་ལ་ཡང་མཛེས་སྡུག་སྐྲུན་དགོས་པ་ཡིན། དེ་ལྟར་ང་ཚོ་ཡང་དེ་མ་ཟད་ང་ཚོ་ཡང་དེ་འདྲ་ང་རྒྱལ་དང་ཁེངས་སྐྱུང་བྱེད་མི་ཉན་པ་དང་། ཡ་ཅི་འདྲ་ཡིན་རང་ཅི་འདྲ་ཡིན་མཁས་པ་ཡང་ཅི་འདྲ་འགྱུར་ན་ཡང་། མི་རྣམས་ལ་ལྟ་རྟོག་ཆུང་ཆུང་བྱེད་མི་ཡོང་པ་ཡང་གནས་ལུགས་དེ་མཚོན་ཡོད། ཁོ་ཚོ་ནི་དེའི་མེ་ཏོག་རྣམས་ནི་མཛེས་པའི་མེ་ཏོག་རྣམས་ནི་འདམ་པ་རྣམས་ཡང་དཀའ་ངལ་སྣ་ཚོགས་བརྒྱུད་ནས་བཞད་ཡོང་པ་དང་། དེ་ལྟར་ང་ཚོ་ཡང་དེའི་མེ་ཏོག་ལྟར་ད་ལྟ་ནས་དཀའ་ཁག་སྣ་ཚོགས་བརྒྱུད་ནས་སློབ་སྦྱོང་ཡག་པོ་བྱས་ནས་མ་འོངས་པར་རང་གི་བོད་ལྗོངས་ལ་འཛུགས་སྐྲུན་བྱེད་དགོས། སློབ་གྲྭ་འདི་ལྟར་དེ་ལས་ཡག་པ་དང་དེ་ལས་མཛེས་པ་ཞིག་འཛུགས་སྐྲུན་བྱེད་དགོས་པ་དེ་ང་ཚོའི་ཚང་མ་ཡི་སྨོན་འདུན་ཡིན་རྒྱུ་རེད། རང་གི་མ་འོངས་པ་འདི་ལས་དཀའ་ཚེགས་སྣ་ལྔ་བྲལ་བའི་རི་མོ་ལྟར་རང་གི་ལང་ཚོ་ལ་འབུལ་དགོས་པ་ཡིན།